Voice of America ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་དང་རླུང་འཕྲིན་སྤྱི་ཁྱབ་ཀྱི་ཀུན་གླེང་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུས་པ་དང་ཆབས་ཅིག་དེ་རིང་གཟའ་ཕུར་བུ་ཉིན་གྱི་ཀུན་གླེང་གསར་འགྱུར་སྙན་སྒྲོན་ཞུ་རྒྱུའི་དུས་ཚོད་རེད། ང་བསོད་ནམས་དབྱངས་འཛོམས་ཡིན། དེ་རིང་གི་ང་ཚོའི་གསར་འགྱུར་ནང་། སྤྱི་མཐུན་ཚོགས་པའི་རྒྱལ་ཡོངས་ཚོགས་ཆེན་ཐོག་ལ་ཊམ་གྱི་ཕྱག་རོགས་ཇེ་ཌི་ཝན་སི་ངོ་སྤྲོད་དང་ཨ་མི་རི་ཀ་ཨང་དང་པོ་འཛིན་རྒྱུའི་གཏམ་བཤད་གནང་ཡོད་པ་དང་། མགོ་ལོག་ཏུ་རྭ་རྒྱ་གངས་ལྗོངས་ཤེས་རིག་ནོར་བུའི་སློབ་གླིང་སྒོ་བརྒྱབ་པར་རྒྱ་གར་རྡ་རམ་ས་ལར་གདུང་སེམས་མཉམ་སྐྱེད་ཞུས་ཡོད་པའི་སྐོར། ཨ་མི་རི་ཀའི་ཁྲིམས་ཁང་དུ་རྒྱ་རིགས་ཚོང་པ་ཀོ་ཝེན་ཀུ་ཡིས་སོ་སོའི་རྒྱབ་སྐྱོར་བས་གཙོས་པའི་མི་མང་པོར་དངུལ་གྱིས་ལྐོག་གཡོ་བྱས་པར་ནག་ཉེས་ཕོག་ཡོད་པའི་སྐོར། གཞན་ཡང་རྒྱལ་སྤྱིའི་གསར་འགྱུར་ཁག་ཅིག་ཞུ་རྒྱུ་ཡོད་པས་ལས་རིམ་མུ་མཐུད་དུ་གཟིགས་རོགས་གནང་། ང་ཚོའི་གནས་ཚུལ་ཐོག་མ་དེ་ལ་རྒྱ་ནག་དམར་ཤོག་ཚོགས་པའི་དཔལ་འབྱོར་གྱི་ཚོགས་འདུ་དེ་ཉིན་བཞི་པ་གཟའ་ཕུར་བུར་མཇུག་སྒྲིལ་བྱས་ཡོད་པ་རེད། རྒྱ་ནག་ནང་ས་ཁང་གི་ཚོང་ལས་ཉམས་ཆག་ཆེན་པོ་ཕྱིན་ཡོད་པ་དང་། ལས་མེད་གྲངས་འབོར་སོགས་དཔལ་འབྱོར་གྱི་དཀའ་ངལ་མང་པོ་ཡོད་པའི་སྐབས་འདིར། རྒྱང་རིང་པོ་དང་རྒྱང་འབྲིང་བའི་དཔལ་འབྱོར་སྲིད་ཇུས་ཁྱབ་བསྒྲགས་བྱེད་རྒྱུའི་དུས་ཚོད་འདིར། ཚད་མཐོའི་འཕྲུལ་རིག་ལ་བརྟེན་པའི་དཔལ་འབྱོར་ཕུགས་བསམ་ཞིག་ལ་ཞི་ཡིས་རྒྱབ་སྐྱོར་བྱས་འདུག་རྒྱལ་སྤྱིའི་གསར་ལམ་དུ་གནས་ཚུལ་ཐོན་པར་ལྟར་ན། རྒྱ་ནག་གི་དཔོན་རིགས་ཚོས་རེ་བ་ཆེན་པོ་བྱེད་ཀྱི་ཡོད་པ་བཤད་ཡོད། འོན་ཀྱང་དཔལ་འབྱོར་བསྐྱར་གསོ་ག་འདྲ་བྱས་ནས་བྱེད་རྒྱུའི་འཆར་གཞི་ཞིབ་ཚགས་པོ་བཤད་མེད་པ་རེད། དམར་ཤོག་གི་ཚོགས་འདུ་འདིའི་ཐོག་ལ་དམར་ཤོག་གི་མཐོ་རིམ་འགོ་ཁྲིད་200་ཙམ་དང་ཚོགས་མི་170་ཙམ་མཉམ་ཞུགས་བྱས་ཡོད། དམར་ཤོག་ཚོགས་པའི་དབུས་ཚོགས་ཆུང་ནས་ཕྱི་སྲིད་བློན་ཆེན་ཟུར་པ་ཆིན་ཀང་དང་རྒྱལ་སྲུང་བློན་ཆེན་ཟུར་པ་ལི་ཤང་ཧྥུ་ཕྱིར་འབུད་བཏང་ཡོད་པ་གཞུང་གཉེར་ཤིན་ཧྭ་གསར་ཁང་གིས་གནས་ཚུལ་སྤེལ་འདུག་དེ་ནས་སྤྱི་མཐུན་ཚོགས་པའི་སྲིད་འཛིན་གཞོན་པ་འོས་མི་ཇེ་ཌི་ཝན་སི་གིས་ཁ་སང་རེས་གཟའ་ལྷག་པའི་ཕྱི་དྲོར་སྤྱི་མཐུན་ཚོགས་པའི་རྒྱལ་ཡོངས་འཐུས་མིའི་ཚོགས་ཆེན་ཐོག་ལ་གཏམ་བཤད་ཐེངས་དང་པོ་གནང་སྟེ། ཕྱི་འབྲེལ་སྲིད་ཇུས་དང་བདེ་འཇགས་ཐོག་ཨ་མི་རི་ཀ་ཨང་དང་པོ་འཛིན་རྒྱུའི་ལངས་ཕྱོགས་དེ་དང་ལེན་གནང་ཡོད་པའི་སྐོར་ནོར་བུ་བསམ་འཕེལ་ལགས་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་རེད། ཁ་སང་རེས་གཟའ་ལྷག་པའི་ཉིན་མོ་ཌོ་ནལ་ཊམ་གྱི་སྲིད་འཛིན་གཞོན་པའི་འོས་མི་སྐུ་ཞབས་ཇེ་ཌི་ཝན་སི་གིས་ངར་ཤུགས་ཆེན་པོའི་སྒོ་ནས་གསུང་བཤད་ཐེངས་དང་པོ་འདིའི་ནང་ལ་གསུངས་གསལ། We're done importing. ང་ཚོས་ཕྱི་རྒྱལ་གྱི་ལས་རྩོལ་བ་ནང་འདྲེན་བྱ་རྒྱུ་མཚམས་འཇོག་བྱེད་ཀྱི་ཡིན། ང་ཚོས་ཨ་མི་རི་ཀའི་མི་མང་རྣམས་དང་ཁོང་ཚོའི་འཚོ་རྟེན་ལས་ཀ་དང་གླ་ཕོགས་ཡག་པོ་དེ་དག་སྲུང་སྐྱོབ་བྱ་རྒྱུ་ཡིན། ཨ་མི་རི་ཀ་རྒྱལ་ཡོངས་ཀྱི་ནང་ལ་དེ་ཙམ་ཡོངས་གྲགས་མེད་པ་དང་། ཡེལ་ཁྲིམས་ཀྱི་གཙུག་ལག་སློབ་གྲྭ་མཐར་ཐོན་དང་། ཨ་མི་རི་ཀའི་དམག་ཞབས་ལོ་6་གནང་མྱོང་མཁན་དང་། དེ་བཞིན་གྲོས་ཚོགས་ཀྱི་ནང་ལ་འོས་འདེམས་བྱུང་སྟེ་ལོ་གཅིག་དང་ཕྱེད་ཀ་ཙམ་ལས་ཕྱིན་མེད་པ། ཇེ་ཌི་ཝན་སི་གི་བཟའ་ཟླ་སྐུ་ཞབས་ཝན་སི་གིས་ཁོང་ཚོགས་ཆེན་གྱི་ནང་ལ་ངོ་སྤྲོད་གནང་ཡོད་པ་རེད། Chosen to help མི་ཚེའི་དཀའ་ངལ་དུ་མ་ཞིག་གདོང་ལེན་བརྒྱུད་ནས་རྒྱལ་ཁབ་འདིའི་འགོ་ཁྲིད་བྱེད་རྒྱུར་འདེམས་བསྐོ་བྱུང་ཡོད། ཁོང་ལ་ཡིད་ཆེས་གནང་མཁན་ཁྱེད་ཚོ་ཚང་མ་ལ་ངས་ཐུགས་རྗེ་ཆེ་ཞུ་གི་ཡོད། ཁ་སང་རེས་གཟའ་ལྷག་པའི་ཉིན་མོ་འདི་ནི་ཇེ་ཌི་ཝན་སི་གིས་ཁོང་རང་ཨ་མི་རི་ཀའི་རྒྱ་ཆེ་མང་ཚོགས་ལ་ངོ་སྤྲོད་གནང་རྒྱུའི་གོ་སྐབས་ཤིག་ཡིན་པ་མ་ཟད། ཕྱི་འབྲེལ་སྲིད་བྱུས་ཀྱི་ནང་ལ་ཁོང་རང་གི་མཁྱེན་ཡོན་དེ་དག་ཁུངས་སྐྱེལ་དག་འབུད་བྱེད་རྒྱུའི་གོ་སྐབས་གལ་ཆེན་ཞིག་ཀྱང་ཡིན་པ་རེད། Together, ང་ཚོས་མཉམ་འབྲེལ་གྱི་ཐོག་ནས་མཐུན་ཕྱོགས་རྒྱལ་ཁབ་དེ་དག་གིས་འཛམ་གླིང་གི་ཞི་བདེའི་སླད་ལ་འགན་འཁུར་མཉམ་ལེན་བྱེད་རྒྱུ་འགན་སྲུང་བྱས་ཏེ། ཨ་མི་རི་ཀའི་སྤྱི་འབངས་རྣམས་ཀྱི་དཔྱ་ཁྲལ་དངུལ་གྱིས་གཏོང་ཕོད་བྱས་པའི་རོགས་རམ་དེ་དག་ཆུད་ཟོས་སུ་མི་འགྲོ་བ་བྱ་རྒྱུ་ཡིན། སྤྱི་མཐུན་ཚོགས་པའི་འཐུས་མི་རྣམས་ཀྱིས་ཇེ་ཌི་ཝན་ཆབ་སྲིད་ཀྱི་ནང་ལ་ཉམས་མྱོང་མེད་པ་འདིའི་ཐད་ལ་བློ་འཚབ་བྱེད་ཀྱི་མེད་ཅེས་བརྗོད་ཀྱི་ཡོད་པ་རེད། ང་ཚོས་འདིར་འོས་འདེམས་བྱས་པ་འདི་ནི་མ་འོངས་པའི་འགོ་ཁྲིད་ཀྱི་ནུས་པ་ཡོད་མཁན་ཞིག་ཡིན་པ་ལས། ང་ཚོ་ལྟ་བུའི་ལོ་རྒན་ཞིག་མ་རེད། He's not one of us old fossils. དེ་བཞིན་འཐུས་མི་འདི་དག་གིས་ཇེ་ཌི་ཝན་སི་གིས་དེ་སྔ་ཌོ་ནལ་ཊམ་ལ་སྐྱོན་བརྗོད་ཀྱི་གཏམ་བཤད་བྱས་པ་དེ་དག་ལ་ཡང་སྣང་འཇོག་བྱེད་ཀྱི་མེད་པ་རེད། I love that he's young. ཁོང་ནི་ལོ་ན་གཞོན་པ་ཞིག་ཡིན་པ་དང་། ཨ་མི་རི་ཀ་གཙོ་ཆེན་གྱི་ལངས་ཕྱོགས་ཐད་ལ་དང་ལེན་གནང་མཁན་ཞིག་ཡིན་པ་འདི་ལ་ང་རང་དགའ་ཚོར་ཆེན་པོ་བྱུང་། ཌོ་ནལ་ཊམ་གྱི་ལྟ་སྐྱོང་གི་འོག་ལ་ཁོང་གོང་མཐོར་འགྲོ་སྲིད་པ་རེད། He can go pretty far. ཁ་སང་སྤྱི་མཐུན་ཚོགས་པའི་རྒྱས་འཛོམས་ཚོགས་ཆེན་འདིའི་ཐོག་ལ། ཨ་མི་རི་ཀ་བསྐྱར་དུ་སྟོབས་ཆེན་ཞེས་པའི་བརྗོད་གཞིའི་ཉིན་མོ་དེར། ཌོ་ནལ་ཊམ་གྱི་བུ་ཡིས་འོས་འཕེན་མང་ཚོགས་ཀྱི་མདུན་དུ་གདམ་ག་བྱེད་ཡུལ་དེ་གསལ་བཤད་གནང་གསལ། It's a choice between people who are འདི་ནི་ཨ་མི་རི་ཀའི་ཐོག་ལ་དགའ་སྤོབས་བྱེད་མཁན་ཚོ་དང་། ཨ་མི་རི་ཀའི་ཐོག་ལ་ངོ་ཚ་ཁ་སྐྱེངས་བྱེད་མཁན་རྣམས་ཀྱི་དབར་ལ་གདམ་ག་ཅིག་རེད། མཐའ་དོན་དུ་ཨ་མི་རི་ཀ་གཙོ་ཆེན་དང་པོར་ངོས་འཛིན་དང་། ཡང་ན་མཐའ་མཇུག་ཏུ་ངོས་འཛིན་བྱེད་མཁན་གྱི་གདམ་ག་ཞིག་རེད། མཐའ་དོན་དུ་སྤྱི་མཐུན་ཚོགས་པའི་རྒྱལ་ཡོངས་འཐུས་མིའི་ཚོགས་ཆེན་འདི་དེ་རིང་རེས་གཟའ་ཕུར་བུའི་ཉིན་མོ་ཚོགས་པའི་སྲིད་འཛིན་འོས་མི་ཌོ་ནལ་ཊམ་གྱིས་ཚོགས་པའི་སྲིད་འཛིན་འོས་མིར་ངོས་ལེན་གྱི་གསུང་བཤད་གནང་བའི་ཐོག་ནས་ཚོགས་ཆེན་འདི་མཇུག་སྒྲིལ་གནང་རྒྱུ་ཡིན་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན། དེ་ནས་མགོ་ལོག་ཏུ་རྭ་རྒྱ་གངས་ལྗོངས་ཤེས་རིག་ནོར་བུའི་སློབ་གླིང་བཙན་དབང་གིས་སྒོ་བརྒྱབ་ཏུ་བཅུག་པར་བཞུགས་སྒར་རྡ་རམ་ས་ལར་གདུང་སེམས་མཉམ་སྐྱེད་ཀྱི་འདུ་འཛོམས་གནང་ཡོད་པའི་སྐོར་འཇམ་དབྱངས་རྒྱ་མཚོ་ལགས་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་རེད། རྒྱ་ནག་གཞུང་གིས་བོད་མདོ་སྨད་མགོ་ལོག་ཁུལ་དུ་ཆགས་པའི་རྭ་རྒྱ་གངས་ལྗོངས་ཤེས་རིག་ནོར་བུའི་སློབ་གླིང་བཙན་གྱིས་སྒོ་བརྒྱབ་ཏུ་བཅུག་ཡོད་པར་གདུང་སེམས་མཉམ་སྐྱེད་མཚོན་ཕྱིར། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་ཆོལ་ཁ་གསུམ་གྱི་སྒྲིག་འཛུགས་དང་། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཆེ་ཁག་ལྔ་ཐུན་མོང་གིས་མར་མེ་ཁྲོམ་སྐོར་ཞིག་ཕྱི་ཟླ་7་པའི་ཚེས་17་ཉིན་རྒྱལ་སྤྱིའི་དྲང་བདེན་ཉིན་མོ་དང་སྟབས་བསྟུན་ནས་གནང་སོང་། གོ་སྐབས་དེ་དང་བསྟུན་ཏེ་རྭ་རྒྱ་སློབ་གྲྭའི་གནས་སྟངས་སྤྱི་དང་དམིགས་བསལ་ཉེ་བའི་ཆར་རྒྱ་ནག་གཞུང་གི་བཙན་བཀའི་འོག་ནས་སློབ་གྲྭ་ལས་མཚམས་འཇོག་དགོས་པ་དང་འབྲེལ་ནས་སེམས་ཚོར་ཇི་ཡོད་ལས་འགུལ་ནང་མཉམ་ཞུགས་གནང་མཁན་དང་། དེ་སྔ་རྭ་རྒྱ་གངས་ལྗོངས་ཤེས་རིག་ནོར་བུའི་སློབ་གླིང་ནང་སློབ་གཉེར་དངོས་སུ་གནང་མྱོང་ཅན་ལ་བཅར་འདྲི་ཞུས་པར། དེ་སློབ་གྲྭ་དེ་མཚོན་པ་ཡིན་ན། སློབ་ཕྲུག་ཡིན་ན་མདོ་དབུས་ཁམས་གསུམ་ནས་ཡོད་རེད། ཨ་ནི་སློབ་གྲྭ་དེ་གི་ཅིག་སློབ་ཚན་དང་སྦྱང་ཕྱོགས་དེ་ཚོ་ཆ་ནས་བཤད་པ་ཡིན་ན། ང་ཚོ་བོད་མི་རིགས་ཀྱི་རིག་གནས་ཆེ་བ་ལྔ་དང་ཆུང་བ་ལྔ་དེ་ཚོ་གཙོ་བོ་བཟུང་བའི་ཐོག་ནས། ཨ་ནི་བོད་མི་རིགས་རང་གི་རིག་གནས་དང་སྐད་ཡིག་སྲུང་སྐྱོབ། ཨ་ནི་ལྷག་པར་དུ་ཕ་སྐད་གཙང་མ་ལབ་ཡ་དེ་ད་དེ་སློབ་གྲྭ་དེ་བརྒྱུད་ནས་བོད་མདོ་དབུས་ཁམས་གསུམ་ལ་ཤུགས་རྐྱེན་དཔེ་ཆེན་པོ་བྱུང་བ་རེད། དེ་འདྲ་སོང་ཙང་དེ་ལྟ་བུའི་སློབ་གྲྭ་ཅིག་ཨ་ནི་ལོ་ངོ་30་ལྷག་ཟིག་གི་བརྒྱུད་རིམ་གྱི་ཁྲོད་ནས་ད་གནས་སྟངས་འདི་འདྲ་ཅིག་བྱུང་ས་ཚོ། སོ་སོ་ཡིན་ན་ད་སོ་སོའི་མ་ཡུམ་སློབ་གྲྭ་རེད། དེ་འདྲ་ཡིན་ས་ཚོ་ཨ་ནི་གནས་སྟངས་དེ་དངོས་གནས་ཅིག་སོ་སོའི་ད་མར་བཤད་དགོས་ན་བཤད་མ་ཤེས་པ། དངོས་གནས་ངས་ག་འདྲ་ཅིག་དེ་མ་ཅིག་བཤད་དགོས་རེད་བསམ་བསམ་འདྲ་བོ་ད་དེ་འདྲ་ཅིག་བྱུང་སོང་། སོ་སོ་ཡིན་ན་གནས་སྟངས། དེ་བཞིན་ཚོགས་པ་ཆེ་ཁག་གི་ཐུན་མོང་གི་བསྒྲགས་གཏམ་ནང་། འདས་པའི་མི་ལོ་60་ལྷག་གི་རིང་བོད་ནང་རྒྱ་ནག་གཞུང་གི་སྡུག་སྦྱོང་མནར་གཅོད་དང་། དམིགས་བསལ་བོད་མིའི་ངོ་བོ་རྩ་མེད་བཟོ་བའི་སྲིད་བྱུས། ཤེས་ཡོན་ལམ་ལུགས་བཙན་བསྒྱུར། བོད་པའི་དགོན་སྡེ་གྲྭ་ཚང་ཁག་ལ་དྲག་ཤུགས་ཚད་བཀག་སྒེར་གཉེར་གྱི་སློབ་གྲྭ་བཙན་འགོག་བོད་པའི་སློབ་གསོ་བ་དང་ཤེས་ཡོན་པ་སོགས་རྩ་མེད་གཏོང་བའི་གདུག་རྩུབ་ཀྱི་སྲིད་བྱུས་དེ་དག་ལ་ངོ་རྒོལ་དང་། བྱེད་བབ་དེ་དག་འཕྲལ་དུ་མཚམས་འཇོག་དགོས་པའི་འབོད་སྐུལ། མ་ཟད་ཉེ་ལམ་རྒྱ་ནག་གཞུང་གིས་རྭ་རྒྱ་གངས་ལྗོངས་ནོར་བུའི་སློབ་གླིང་བཙན་གྱིས་སྒོ་བརྒྱབ་བཅུག་པའི་གནས་སྟངས་ལ་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་བློ་ཕམ་ཡོད་པ་འདི་ལྟར་གསུངས་གནང་གི་འདུག། རྩ་བའི་རྒྱ་ནག་གཞུང་ནས་ཁ་དན་ཚིག་ལ་གནས་དགོས་ཡ་གི་གནས་སྟངས་ཆགས་ཀྱི་ཡོད་རེད། དེ་ཙམ་པ་རྒྱ་ནག་གཞུང་ནས་བོད་མི་མང་གི་མངོན་འདོད་སྒྲུབ་པའི་གི་ཅིག་ལས་འཆར་ཅིག་ཕྱིར་བསྒྲགས་བྱས་པ་དེ་ཙམ་མ་ཡིན་པ། དངོས་ཡོད་ཀྱི་ཐོག་ནས་བོད་མི་མང་གི་ཕན་པ་སྒྲུབ་པའི་གི་ལས་དོན་བྱེད་དགོས་ཡ་གི་གནས་སྟངས་ཆགས་ཀྱི་ཡོད་རེད། ཨ་ནི་ད་ལྟ་དེ་སློབ་གྲྭ་སྒོ་བརྒྱབ་པ་ལ་སོགས་པའི་གནས་སྟངས་དེ་ཚོ་ཐབས་སྡུག་པའི་གནས་སྟངས་ཅིག་ག་ལ་རེད། ཨ་ནི་དེ་རྒྱ་ནག་གཞུང་ལ་མཐའ་གཅིག་ཏུ་ངོ་རྒོལ་ཡོད་ཅེས་ཞུ་ཡ་ཡིན། གཞི་རྩའི་རྭ་རྒྱ་གངས་ལྗོངས་ཤེས་རིག་ནོར་བུའི་སློབ་གླིང་འདི་ནི་བོད་ཀྱི་སློབ་གསོ་བ་དམ་པ་རྭ་རྒྱ་འཇིགས་མེད་རྒྱལ་མཚན་མཆོག་གིས་ཕྱི་ལོ་1994་ལོར་རྒྱ་ནག་གཞུང་གི་ཆོག་མཆན་ཡོད་པའི་ཐོག་ནས་གསར་འཛུགས་ཀྱིས། ཐོག་མར་སློབ་ཆུང་གི་ཆོག་མཆན་དང་། རིམ་གྱིས་དམའ་འབྲིང་དང་དེ་ནས་མཐོ་འབྲིང་། ད་ལྟ་ཆེད་ལས་མཐོ་འབྲིང་དུ་བསྒྱུར་གནང་སྟེ། སློབ་ཁྲིད་གནང་སྟངས་ཀྱང་རྨང་གཞིའི་སྡེ་ཚན་གཅིག་དང་། ཆེད་ལས་མཐོ་འབྲིང་གི་སྡེ་ཁག་གཅིག་བཅས་གཉིས་སུ་དབྱེ་ནས་སློབ་ཁྲིད་ལག་བསྟར་གནང་སྟེ། འདས་པའི་མི་ལོ་30འི་རིང་སློབ་མ་གྲངས་3000་བརྒལ་བ་སྐྱེད་སྲིང་གིས་ད་ལྟའི་ཆར་བོད་ཕྱི་ནང་གང་སར་ཆེད་ལས་ལས་རིགས་ཅི་རིགས་སུ་ཕྱག་ལས་གནང་བཞིན་པའི་ཐོག་ནས། བོད་ཀྱི་བསམ་བློ་དང་རིག་གནས། ཁོར་ཡུག་བཟོ་རིག་སོགས་ཅི་རིགས་ཀྱི་ཐོག་ནས་བྱས་རྗེས་རླབས་ཆེ་བཞག་དང་འཇོག་བཞིན་པ་ཡིན་འདུག་ཀྱང་། ཉེ་ལམ་ཟླ་བ་འདིའི་ཚེས་12་ཉིན་རྒྱ་ནག་གཞུང་གིས་སློབ་གྲྭ་དེ་ཉིད་བཙན་གྱིས་ལས་མཚམས་འཇོག་ཏུ་བཅུག་ཡོད་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་གྲགས་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན། དེ་ནས་ཨ་མི་རི་ཀའི་ཁྲིམས་ཁང་དུ་རྒྱ་རིགས་ཚོང་པ་ཀོ་ཝེན་ཀུའུ་ཡིས་སོ་སོའི་རྒྱབ་སྐྱོར་བས་གཙོས་པའི་མི་མང་པོར་ཌོ་ལར་ཐེར་འབུམ་1་ལྷག་ལྐོག་གཡོ་བྱས་པའི་ནག་ཉེས་ཕོག་ཡོད་པའི་སྐོར་ཚེ་རིང་དབང་མོ་ལགས་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་རེད། རེས་གཟའ་མིག་དམར་ཉིན་ལ་ནིའུ་ཡོག་གི་མན་ཧན་ཐན་ནང་གི་ཞལ་དཔང་ཚོགས་ཆུང་ཞིག་གིས་དེ་སྔ་ཨ་མི་རི་ཀའི་ནང་དུ་སྐྱབས་བཅོལ་དུ་འབྱོར་མཁན་རྒྱ་མིའི་ཚོང་པ་ཀོ་ཝེན་ཀུའུ་ཡིས་བཟའ་ཉིན་ཧམ་ཆེ་དང་དངུལ་ནག་ཚོང་བརྒྱབ་པ་སོགས་སོ་སོ་ཡི་རྗེས་འཇུག་པ་ཚོའི་ས་ནས་ཨ་སྒོར་དུང་ཕྱུར་མང་པོ་མགོ་སྐོར་བཏང་བའི་ནག་ཉེས་བཞི་སྤྲོད་ཡོད་པའི་ཐག་གཅོད་བྱུང་སྟེ། རིང་མིན་སྤྱི་ཟླ་11་པའི་ཚེས་19་ཉིན་ལ་ཨ་མི་རི་ཀའི་ཁྲིམས་དཔོན་ཨ་ན་ལི་ས་ཐོ་རེ་སི་གིས་དངོས་སུ་ཁྲིམས་ཀྱི་བཅད་ཁྲ་ཕྱིར་བསྒྲགས་བྱ་རྒྱུ་ཡིན་པ་དང་། ཁོ་ལ་ཉུང་མཐའ་ཡང་མི་ལོ་20་རིང་གི་བཙོན་འཇུག་ཁྲིམས་ཐག་བཅད་སྲིད་པ་མ་ཟད། རྒྱ་ནག་ལ་ཕར་རྩིས་སྤྲོད་བྱ་རྒྱུ་དེ་ཡང་གཏན་ནས་མི་སྲིད་པ་ཞིག་མིན་པ་རེད་འདུག། འདས་པའི་ཟླ་བ་གཉིས་ལྷག་གི་རིང་ལ་ཞིབ་དཔྱོད་དཔོན་རིགས་ཀྱིས་ཀོ་ཝེན་ཀུའེ་ཡི་དངུལ་ཁང་གི་ཟིན་ཐོ་དང་ཐོན་འཛིན། གཞན་ཁོང་གི་འོག་ལ་ལས་ཀ་བྱས་མྱོང་མཁན་དང་ཁོ་ལ་མ་རྩ་འཛུགས་འཇོག་བྱས་མྱོང་མཁན་ས་ནས་དཔང་ཚིག་བསྡུ་ལེན་བྱས་པ་དང་། དེ་བཞིན་ཁོ་ཡིས་སོ་སོའི་རྗེས་འཇུག་པ་ཚོ་ལ་མ་རྩ་འཛུགས་འཇོག་བྱས་ན་གྱོང་གུན་མི་རག་ཅེས་ཁག་ཐེག་བྱས་པའི་བརྙན་ཐུང་སོགས་བསྡུ་རུབ་བྱས་པ་བརྒྱུད། ཁོ་ཡི་ཡོང་འབབ་དེ་དག་ནིའུ་ཇར་སི་མངའ་སྡེ་ནང་དུ་ཡོད་པའི་སྤྲོ་ཁང་ཆེན་པོ་ཞིག་དང་། ལམ་བོར་གྷི་ནི་རྟགས་ཅན་གྱི་མོ་ཊ་ཞིག་དང་གཞན་ཨ་སྒོར་དུང་ཕྱུར་1་མ་རྩ་འཛུགས་འཇོག་བྱས་ཡོད་པ་ཤེས་རྟོགས་བྱུང་འདུག། རྒྱ་ནག་དམར་ཤོག་གཞུང་ལ་སྐྱོན་བརྗོད་ཤུགས་ཆེ་བྱེད་མཁན་དང་ཨ་མི་རི་ཀའི་གཡས་ཐལ་སྲིད་དོན་ཚོགས་པ་ལ་རྒྱབ་སྐྱོར་བྱེད་མཁན་གྱི་རྒྱ་མིའི་ཚོང་པ་ཀོ་ཝུན་ཀུའེ་ནི། མ་གཞི་རྒྱ་ནག་ནང་དུ་ཚོང་པ་ཕྱུག་བདག་གྲགས་ཅན་ཞིག་ཡིན་པ་དང་། ཁོ་རྒྱ་ནག་ཏུ་ཡོད་དུས་རྒྱ་ནག་གི་རྒྱལ་ཁབ་བདེ་འཇགས་སྐོར་གྱི་གསང་བའི་དཔོན་རིགས་མཱ་ཅན་དང་འབྲེལ་བ་ཆགས་ཏེ། 2015་ལོར་མཱ་ཅན་འཛིན་བཟུང་བྱས་རྗེས་ཀོ་ཝུན་ཀུའེ་ཨ་རི་ལ་བྲོས་བྱོལ་དུ་སླེབས་ཡོད་པ་དང་། ནིའུ་ཡོག་གི་མན་ཧན་ཐན་ནང་དུ་ཨ་སྒོར་ས་ཡ་68་ཀྱི་རིན་གོང་གནས་པའི་སེན་ཊྲལ་ཕཱར་ཁི་སྤྱི་གླིང་མཐོང་ས་ཡི་ཐོག་ཁང་མཐོ་ཤོས་ཀྱི་ཁང་མིག་ཆེན་པོ་ཞིག་ཉོས་པ་རེད། དེ་ནས་2017་ལོར་ཁོས་དངོས་སུ་ཨ་མི་རི་ཁའི་ནང་དུ་ཆབ་སྲིད་སྐྱབས་བཅོལ་ཞུས་ཏེ། རྒྱ་ནག་དམར་ཤོག་གི་འགོ་ཁྲིད་ཚོས་ལྐོག་ཟ་རུལ་སུངས་ཀྱི་བྱ་སྤྱོད་ལ་མངོན་སུམ་འཛེམ་མེད་ཀྱིས་ཐེར་འདོན་དང་སྐྱོན་བརྗོད་བྱས་ཏེ། དྲ་ཐོག་ལ་རྗེས་འཇུག་པ་ཇེ་མང་འགྲོ་ཡོད་པ་དང་། སྐབས་ཤིག་ལ་རྒྱ་ནག་གཞུང་གིས་ཁོ་ལ་ལྐོག་རྔན་ལེན་པ་དང་བཙན་གཡེམ་བྱས་པའི་ཉེས་འཛུགས་བྱས་ཏེ། ཨ་མི་རི་ཁ་ནས་འཛིན་བཟུང་བྱ་རྒྱུའི་འཆར་གཞི་འཐེན་ཡོད་ཀྱང་ལམ་ལྷོང་བྱུང་མེད་པ་རེད། ཀོ་ཝུན་ཀུའེ་ཨ་མི་རི་ཁ་ནང་དུ་སླེབས་རྗེས་ཨ་རིའི་གཡས་ཕྱོགས་སྲིད་དོན་ཚོགས་པ་དང་འབྲེལ་བ་བཙུགས་ནས་སོ་སོའི་མཚན་སྙན་རྒྱས་ཐབས་བྱས་ཏེ། སྐབས་དེར་སྲིད་འཛིན་ཟུར་པ་ཁྲོམ་གྱི་སློབ་སྟོན་པ་སི་ཏི་ཝན་བྷེ་ནན་དང་འབྲེལ་བ་བྱས་ཏེ། བྷེ་ནན་དང་ཀོ་ཝུན་ཀུའེ་བཟོ་ཚོང་ཁང་ཞིག་གིས་ཨ་སྒོར་ས་ཡ་1་གི་སློབ་སྟོན་ཡིག་ཆ་ལ་མིང་རྟགས་བཀོད་ཡོད་པ་མ་ཟད། གཞུང་དང་འབྲེལ་བའི་གྱོད་དོན་ལ་གལ་ཆེན་པོ་ཆགས་ཡོད་པའི་རྩ་འཛུགས་གསུམ་གསར་འཛུགས་བྱས་མྱོང་བ་རེད། 2020ལོའི་ཕྱི་ཟླ་6པའི་ནང་དུ་སྦ་ནན་དང་ཀོ་ཝུན་ཀུའེ་གཉིས་ནས་རྒྱ་ནག་དམར་ཤོག་གཞུང་གི་ཚབ་ཏུ་རྒྱ་ནག་མཉམ་འབྲེལ་གསར་པའི་གཞུང་གསར་འཛུགས་བྱ་རྒྱུའི་ཕྱིར་བསྒྲགས་བྱས་ཡོད་པ་རེད། དེ་ནས་ལོ་དེའི་ཕྱི་ཟླ་8པའི་ནང་དུ་སྦ་ནན་ཞལ་འདེབས་ཕུལ་མཁན་ཚོ་ལ་མགོ་སྐོར་བཏང་ཡོད་པའི་ཉེས་མིང་འོག་འཛིན་བཟུང་ཐེབས་ཡོད་ཀྱང་། ཁྲོམ་གྱིས་སྲིད་འཛིན་ལས་དུས་མཐའ་མའི་ཆུ་ཚོད་འགའ་ཤས་ནང་ལ་སྦ་ནན་ལ་ཉེས་ཆད་ཆག་ཡང་བཏང་ཡོད་པ་རེད། 2023ལོའི་ཕྱི་ཟླ་3པའི་ནང་དུ་ཀོ་ཝུན་ཀུའེ་ཁོ་རང་གི་ཁང་མིག་ནང་དུ་འཛིན་བཟུང་བྱས་ཏེ། ད་བར་ནིའུ་ཡོག་ནང་གི་བྷྲུག་ལིན་ས་ཁུལ་གྱི་བཀག་སྐྱིལ་ཁང་ཞིག་གི་ནང་དུ་བཅུག་ཡོད་པ་དང་། ཁོ་བྲོས་བྱོལ་དུ་འགྲོ་རྒྱུའི་ཉེན་ཁ་ཡོད་པའི་རྐྱེན་གྱིས་ཁག་ཐེག་འོག་ནས་གློད་གྲོལ་བཏང་མེད་པ་རེད། ཁོ་ལ་ཉེས་འཛུགས་དོན་ཚན་10ལྷག་ཙམ་ཅིག་ཕོག་ཡོད་ཀྱང་། ཁོའི་རྗེས་འཇུག་པ་མང་པོ་སྔར་བཞིན་ཁོ་ལ་རྒྱབ་སྐྱོར་བྱེད་དགོས་པ་དང་། ད་ལན་ཁྲིམས་བཤེར་བྱེད་ཡུལ་ལ་ཁོའི་རྒྱབ་སྐྱོར་བ་མི་བཅུ་གྲངས་འགའ་ཞིག་སླེབས་འདུག་ཁོའི་ཁྲིམས་རྩོད་པས་ཀོ་ཝུན་ཀུའེ་གི་ཚོང་ལས་ཡོད་ཚད་ཁྲིམས་མཐུན་ལུགས་མཐུན་ཡིན་པ་དང་། ཚོང་ལས་གཉེར་དོན་དེ་ཡང་རྒྱ་ནག་དམར་ཤོག་གཞུང་ལ་ངོ་རྒོལ་བྱ་རྒྱུའི་ཆེད་དུ་ཡིན་པ་བརྗོད་ཡོད་ཀྱང་། ཞིབ་དཔྱོད་དཔོན་རིགས་ཀྱིས་ངོས་ལེན་གནང་མེད་པ་རེད། གང་ལྟར་ཨ་མི་རི་ཀ་དང་རྒྱ་ནག་གཉིས་ཆབ་སྲིད་ཀྱི་སྒྲོམ་གཞི་ཡོངས་སུ་ཐ་དད་ཡིན་པའི་ཁོར་ཡུག་ཅིག་གི་ནང་དུ། བར་ལམ་མི་ཚེ་ལ་རྒྱལ་ཁ་ཚད་མཐོན་པོ་ཐོབ་མྱོང་པའི་ཀོ་ཝུན་ཀུའེ་ལ་ད་ལན་ཁྲིམས་ཐག་བཅད་པ་དེས་ཁོའི་མི་ཚེ་ཡི་འགྲུལ་བཞུད་ཁྱད་པར་ཅན་དེ་རེ་ཞིག་མཇུག་བསྒྲིལ་ཡོད་པ་མཚོན་ཡོད། གོང་ཞུས་ཀྱི་གནས་ཚུལ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན། འདི་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཡིན། ང་ཚོའི་ལས་རིམ་མཇུག་བསྡོམས་མ་ཞུས་པའི་སྔོན་ལ་རྒྱལ་སྤྱིའི་གསར་འགྱུར་སྙིང་བསྡུས་བྱས་པར་གཟིགས་རོགས་གནང་། སྤྱི་མཐུན་ཚོགས་པའི་སྲིད་འཛིན་འོས་མི་དང་སྲིད་འཛིན་ཟུར་པ་ཁྲོམ་ལ་ཉེ་ཆར་ཕེན་སི་ཝེ་ནི་ཡ་འོས་བསྡུའི་འདུ་འཛོམས་སུ་མེ་མདའ་བརྒྱབ་ནས་བཀྲོངས་རྩིས་བྱས་པའི་དོན་རྐྱེན་ནས་ཐར་བའི་རྗེས་ལ། གེགས་བར་ཆད་སེལ་ཆེད་རྒྱ་གར་གྱི་ཧིན་རྡུ་སེ་ན་ཟེར་བའི་ཧིན་རྡུ་ཆོས་ལུགས་ལྟ་བ་འཛིན་པའི་གཡས་ཕྱོགས་ཚོགས་པའི་ཆོས་པ་རྣམས་ཀྱིས་ལྷ་ལ་གསོལ་བ་སྨོན་ལམ་ཞུས་འདུག་ཧིན་རྡུའི་གྲྭ་པ་ཚོས་ཁྲོམ་གྱི་སྐུ་པར་ལ་ཏི་ལ་ཟེར་བ་བཏགས་ཏེ་བྱུགས་པ་དང་། ཧིན་རྡུའི་ཡ་ཅི་ན་ཟེར་བའི་སྦྱིན་སྲེག་གི་ཆོ་གའི་སྒོ་ནས་ཞབས་བརྟན་གསོལ་འདེབས་བྱས་ཡོད་པ་འདི་ནི་ཚེ་རིང་བ་དང་ནད་མེད་པར་སྡོད་རྒྱུའི་སྨོན་ལམ་བཏོན་པ་དང་མཉམ་དུ། འཛམ་གླིང་འདིའི་ནང་ཁ་ཆེའི་ལྟ་བ་མཐའ་ལྷུང་བ་མེད་པ་བཟོ་རྒྱུའི་ལྟ་གྲུབ་ལ་རྒྱབ་སྐྱོར་བྱས་ཡོད་པ་རེད། ཧིན་རྡུའི་གྲྭ་པ་ས་རེས་ཝ་ཏི་ཡིས་ང་ཚོས་ཌོ་ནལ་ཁྲོམ་ལོ་100ལྷག་སྡོད་རྒྱུའི་སྨོན་ལམ་རྒྱག་པ་དང་མཉམ་དུ། འཛམ་བུ་གླིང་འདི་ཁ་ཆེ་མཐའ་ལྷུང་པ་ནས་རང་དབང་ཐོབ་རྒྱུ་དང་འགྲོ་བ་མིའི་ཁྱིམ་ཚང་འདི་གོ་ལ་འདིར་ཞི་བདེ་བག་ཕེབས་ངང་གནས་རྒྱུའི་སྨོན་ལམ་བཏོན་ཡོད་ཅེས་བརྗོད་འདུག་ཁ་སང་ཨི་སི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུས་ཨི་སི་རལ་གྱི་གྲོས་ཚོགས་ནང་ལ་མཐའ་གཅིག་ཏུ་རྒྱལ་ཁ་མི་ཐོབ་བར་དུ་ཧ་མ་སི་ལ་འཛིང་རྒྱུ་ཁས་བླངས་པའི་གཏམ་བཤད་གནང་བའི་རྗེས་ལ། ཁ་གཏད་ཆབ་སྲིད་ཚོགས་པའི་གྲོས་ཚོགས་ཀྱི་འཐུས་མི་རྣམས་ཀྱིས་སྲིད་བློན་ལ་སྐྱོན་བརྗོད་གནང་འདུག་སྲིད་བློན་ནེ་ཐན་ཡ་ཧུ་ཡིས་དམག་འཁྲུག་འཛིན་སྐྱོང་བྱེད་སྟངས་ལ་གཞན་གྱིས་སྐྱོན་བརྗོད་བྱེད་བཞིན་ཡོད་པ་དང་། མི་གཏའ་གློད་གྲོལ་ཡོང་རྒྱུའི་གྲོས་མཐུན་འགོར་དུ་བཏང་བར་སྐྱོན་བརྗོད་ཕོག་བཞིན་ཡོད་པ་རེད། སྲིད་བློན་ནེ་ཐན་ཡ་ཧུས་ཕྱི་ཟླ་7པའི་ཚེས་24ཉིན་ཝ་ཤིང་ཊོན་གྱི་གྲོས་ཚོགས་ནང་ལ་གཏམ་བཤད་གནང་རྒྱུ་ཡིན་པ་དང་། སྐབས་དེར་ཁོང་གིས་གྲོས་ཚོགས་གོང་འོག་མཉམ་འཛོམས་ཐོག་ལ་བཀའ་མོལ་གནང་རྒྱུ་རེད། ཁ་གཏད་ཚོགས་པའི་འགོ་ཁྲིད་ཡེར་ལི་པིད་ཀྱིས་གལ་སྲིད་ཝ་ཤིང་ཊོན་གྱི་གཏམ་བཤད་ཀྱི་དུས་ཚོད་བར་མཚོན་ཆ་འཕེན་མཚམས་འཇོག་རྒྱུ་དང་མི་གཏའ་གློད་གྲོལ་གྱི་གྲོས་མཐུན་བཞག་མི་ཐུབ་ན། ཝ་ཤིང་ཊོན་གྱི་སྐོར་སྐྱོད་དེ་འཐེན་དགོས་ཀྱི་རེད་ཅེས་གསུངས་འདུག་ཕོ་བྲང་དཀར་པོའི་ལས་བྱེད་ཀྱིས་སྲིད་བློན་ནེ་ཐན་ཡ་ཧུ་ཡིས་སྲིད་འཛིན་བྷའི་ཌེན་དང་མཇལ་འཕྲད་གནང་རྒྱུ་དང་། ཨ་རིའི་གྲོས་ཚོགས་ལ་གྷ་ཛ་ནང་བརྒྱབ་བཞིན་པའི་དམག་འཁྲུག་སྐོར་གཏམ་བཤད་གནང་འཆར་ཡོད་རེད་ཅེས་བརྗོད་འདུག་ཨ་མི་རི་ཀས་ཨི་སི་རལ་ལ་རྒྱལ་འབྲེལ་དང་དམག་འཁྲུག་ལ་དགོས་པའི་མཚོན་ཆ་མཁོ་སྤྲོད་བྱེད་མཁན་རྒྱལ་ཁབ་གཙོ་བོ་དང་རྒྱབ་སྐྱོར་ཆེ་ཤོས་གནང་མཁན་ཡིན་ཞིང་། འོན་ཀྱང་སྲིད་འཛིན་བྷའི་ཌེན་གྱིས་སྐབས་རེ་ཨི་སི་རལ་གྱི་བྱེད་སྟངས་ཁག་ཅིག་ལ་བློ་འཚབ་བསྟན་ཡོད། སྤྱི་མཐུན་ཚོགས་པའི་འོས་མི་སྲིད་འཛིན་ཟུར་པ་ཁྲོམ་གྱིས་ཨི་སི་རལ་གྱིས་ཧ་མ་སི་ལ་ཁ་གཏད་བཅག་རྒྱུའི་དམག་འཁྲུག་ལ་རྒྱབ་སྐྱོར་བྱས་ཡོད། འོན་ཀྱང་ཐོག་མའི་ཆར་འཁྲུག་རྩོད་དེ་བྱུང་མཚམས་སུ་སྲིད་བློན་ནེ་ཐན་ཡ་ཧུའི་གནང་སྟངས་ལ་སྐྱོན་བརྗོད་གནང་ཡོད་པ་རེད། གཟའ་ལྷག་པའི་ཉིན་ཐེ་ཝན་གྱི་སྲིད་བློན་ཆོ་ཇུང་ཚའེ་ཡིས་ཐེ་ཝན་གྱིས་སོ་སོའི་རྒྱལ་སྲུང་གི་ནུས་པ་ཤུགས་ཆེ་རུ་གཏོང་རྒྱུ་དང་རྒྱལ་སྲུང་ཆེད་འགན་མང་ཙམ་ལེན་རྩིས་ཡོད་ཅེས་གསུངས་འདུག་པ་དེ་ནི་ཨ་མི་རི་ཀའི་སྤྱི་མཐུན་ཚོགས་པའི་སྲིད་འཛིན་འོས་མི་སྐུ་ཞབས་ཁྲོམ་གྱིས་Bloomberg Businessweek ལ་ཐེ་ཝན་གྱིས་ཨ་རིའི་སྲུང་སྐྱོབ་ལ་རིན་པ་སྤྲོད་དགོས་ཀྱི་རེད་ཅེས་གསུངས་པའི་རྗེས་ལ་བཀའ་མོལ་དེ་གནང་ཡོད་པ་རེད། ཐེ་ཝན་ལ་མཚོན་ན་ཨ་མི་རི་ཀ་ནི་རྒྱལ་སྤྱིའི་ནང་རྒྱབ་སྐྱོར་བ་དང་མཚོན་ཆ་བཙོང་མཁན་རྒྱལ་ཁབ་གལ་ཆེ་ཤོས་དེ་ཆགས་ཡོད། འོན་ཀྱང་ཕན་ཚུན་དབར་རྒྱལ་སྲུང་གྲོས་མཐུན་བཞག་མེད་པ་རེད། ཨ་མི་རི་ཀས་ཐེ་ཝན་གྱི་རྒྱལ་སྲུང་ལ་ཕན་པའི་མཐུན་རྐྱེན་སྦྱར་རྒྱུ་ནི་ཁྲིམས་ཡིག་ནང་བཀོད་ཡོད་པ་རེད། ཐེ་ཝན་གཞུང་གིས་སོ་སོ་རང་གི་མཚོ་འོག་གྲུ་གཟིངས་བཟོ་རྒྱུ་སོགས་རྒྱལ་སྲུང་དེ་དེང་རབས་ཅན་བཟོ་རྒྱུའི་ལས་དོན་རིམ་པ་དང་པོའི་གྲས་ལ་བཞག་ཡོད། གཟའ་ལྷག་པའི་ཉིན་རྒྱུན་ལྡན་གསར་འགོད་ལྷན་ཚོགས་ཐོག་ལ་རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པས་ཐེ་ཝན་གྱིས་ཨ་མི་རི་ཀའི་སྲིད་འཛིན་གྱི་འོས་བསྡུའི་གནད་དོན་བཟོ་རྒྱུར་རྒྱ་ནག་གིས་རྟག་ཏུ་དགག་བྱ་བྱེད་ཀྱི་ཡོད་ཅེས་བརྗོད་འདུག། མཚམས་འདི་ནས་ང་ཚོའི་ཀུན་གླེང་གི་གསར་འགྱུར་ལས་རིམ་སྙན་སྒྲོན་ཞུས་ཚར་བ་ཡིན། མུ་མཐུད་དུ་ང་ཚོའི་བུད་མེད་ཀྱི་ལས་རིམ་ལ་གསན་གཟིགས་གནང་རོགས་གནང་།